ད་ས་བཅད་གཉིས་པ། གཟུགས་ཅན་ནས་གསུངས་པའི་རིམ་པ་གསུམ་གྱི་རྣམ་གཞག་བཤད་པ། ད་འདི་ལ་ཡང་ས་བཅད་གཉིས་དྲང་དགོས་འདུག་བ། ཤེས་བྱེད་ཀྱི་མདོ་འགོད་པ་དང་མདོ་ཡི་དོན་བཤད་པ་གཉིས་བྱས། ད་དང་པོ་ཤེས་བྱེད་ཀྱི་མདོ་འགོད་པ་མར་ཀློག་བཞག་འགྲིག་གི་རེད། མདོ་ཚན་གསུམ་ཡོད་རེད་བ། མདོ་ཚན་གསུམ་གྱི་ཐོག་ནས་མར་ཡོང་གི་རེད། བྱས་ཙང་དཔེར་ན། དང་པོ་ནི་མདོ་དེ་ལས་རིགས་བཞི་པོ་འདི་ལྟ་སྟེ། དཔེར་ན་ནོར་བུ་མཁན། མཁས་པ་ནོར་བུ་བཞུ་བའི་ཚུལ་ལེགས་པར་ཤེས་པ་དེ་གིས། བྱས་ཙང་ནོར་བུ་རིན་པོ་ཆེའི་རིགས་ནི་ཡོངས་སུ་མ་དག་པའི་གི་རིན་པོ་ཆེ་བླངས་ཏེ། ལན་ཚྭ་ཡི་ཆུ་ཡིས་སྦངས་ཏེ་སྐྲ་ཡི་རུས་པ་ཡོངས་སུ་བྱུང་བའི་འབྱུང་བར་བཞེད་དོ་གསུང་གི་འདུག་བ། བྱས་ཙང་འདི་ཡིན་དུས། ད་ལྟ་ང་ཚོ་ནོར་བུ་མཁན་གྱིས་ནོར་བུ་རིན་པོ་ཆེ་དེ་བཀྲུ་བ་གསུམ་དང་བཤལ་བ་གསུམ་གྱི་གི་ཐོག་ནས་ཨ་ནི་ག་རེ་རེད། ལེགས་པར་སྦྱངས་ནས་ཨ་ནི་ནོར་བུ་རིན་པོ་ཆེ་མི་འདྲ་ཡ་རིགས་ཆེན་པོ་དེ་བྱུང་བ་རེད་བ། བྱས་ཙང་དེ་ཡིན་དུས། ད་བཀྲུ་བ་གསུམ་དང་ག་རེ་ཟེར་སོང་། བཤལ་བ་གསུམ། བཀྲུ་བ་ཟེར་དུས་ང་ཚོས་འཁྲུ་དགོས་རེད་བ། བཙོག་པ་དེ་འཁྲུ་འོང་དུས་འཁྲུ་སྟངས་མི་འདྲ་བ་གསུམ། ཨ་ནི་ཡང་འཁྲུ་ཚར་དུས་རས་ཀྱི་ཕྱི་ཐལ་བཏང་དགོས་རེད་བ་མ། ཕྱི་ཐལ་བཏང་སྟངས་དེ་ལ་མི་འདྲ་བ་གསུམ། བྱས་ན་བཀྲུ་བ་གསུམ་དང་བཤལ་བ་གསུམ་གྱི་ཐོག་ནས་ནོར་བུ་མཁན་མཁས་པ། ད་ནོར་བུ་མཁན་མཁས་པ་ཟེར་དུས་ང་ཚོ་ཅིག་དུས་སུ་ནོར་རིགས་དེ་འདྲའི་ལ་ཡ་ག་སློབ་སྦྱོང་ཡོད་མཁན་དེ་ཚོས་ཀྱི་ནོར་བུ་ཚོ་བཟོ་གི་ཡོད་རེད་བ། འདི་སྐད་ཆ་བཤད་གི་ཡོད་རེད་ད། འོ་ན་དེ་དང་པོ་དེ་ལ་ག་རེ་ལབ་སོང་། ལན་ཚྭ་ཡི་ཆུ་ཡིས་སྦངས་ཏེ་སྐྲ་ཡི་རུས་པ་ཡོངས་སུ་བྱུང་བའི་འབྱུང་བར་བཞེད་དོ་ཟེར་ཡ་དེ་གི། ཨ་ནི་ག་རེ། འཁྲུ་བ་དང་པོ་དེ། ལན་ཚྭ་གི་ཆུ་ཟེར་དུས་ག་ལ་ང་ཚོ་རྒྱ་མཚོ་གི་དཔག་ཚད་ཚྭ་ཁུ་སྦྱོར་བ། མཐའ་ཡས་རྒྱ་མཚོ་གི་ཚྭ་ཁུ་སྦྱོར་བ་དེ་ནང་ལ་སྦངས་ནས། ཨ་ནི་སྐྲ་ཡི་རུས་པ་ཡོངས་སུ་ཟེར་དུས་ག་ལ་ཡང་། སྐྲ་བཙོག་པོ་དེ་འདྲ་ཡོད་རེད་བ། དེ་འདྲའི་གི་ཕར་ཕྱི་ཐལ་བཏང་དགོས་ཟེར་བ་དང་པོ་དེ་ལ། དེ་རྗེས་བྱས། དེ་ཙམ་གྱིས་བརྩོན་པ་འདོར་བ་མ་ཡིན། དེའི་འོག་ཏུ་ཟས་རྣོན་པོ་ཡི་ཁུ་བ་ལ་སྦངས་ཏེ། བལ་གྱི་ལྭ་བས་ཡོངས་སུ་སྦྱོང་བར་བཤད་དོ་ཟེར་དུས་གཉིས་པ་དེ་རེད་ད། འཁྲུ་བ་གཉིས་པ་དེ་ག་རེ་རེད་ཟེར་ན། འོ། ཟས་རྣོན་པོ་ཡི་ཁུ་བ། ཟས་རྣོན་པོ་ཡི་ཁུ་བ་ཟེར་དུས་ཉ་ཡི་ཁུ་བ། ཉ་ཡི་ཁུ་བ་ནང་ལ་སྦངས་ནས། དེ་ནས་སྦངས་ཚར་དུས་ག་ལ་སུ། བལ་གྱི་ཅི་རུ་བ། འོ་བལ་དེ་འདྲ་གི་ཕར་ཕྱི་ཐལ་བཏང་དགོས་རེད། འོ་འདྲ་འདུག་བལ་བཏགས་ཤིང་དེ་འདྲ་ཡོད་རེད་བ། བལ་གྱི་ལྭ་བས་ཀྱིས་ཡོངས་སུ་སྦྱོང་བར་བཤད་དོ། དེ་ཙམ་གྱིས་བརྩོན་པ་འདོར་བ་ཡང་མ་ཡིན། དེའི་འོག་ཏུ་སྨན་ཆེན་པོའི་ཁུ་བ་ལ་སྦངས་ནས། ད་རས་སྲབ་མོ་ཡོངས་སུ་སྦྱོང་བར་བཤད་དོ། སྨན་ཆེན་པོའི་ཁུ་བ་ཟེར་དུས་ག་ལ་ཡང་དངུལ་ཆུ་དེ་ཡིན་པ་ཡོད་དྲན་སོང་། དངུལ་ཆུ། བྱས་ཙང་དངུལ་ཆུ་ནང་ལ་སྦངས་བྱས། ཨ་ནི་སྦངས་ཚར་དུས་ག་ལ་ཕྱི་ཐལ་ག་རེ་བཏང་བ་དེ་ནི་རས་སྲབ་པོ། སྲབ་པོ་ཟེར་དུས་སྲབ་པོ་ཟེར་གི་རེད་བ། འོ་བྱས་ཙང་དེ་བཀྲུ་བ་གསུམ་དང་བཤལ་བ་གསུམ་འགྲོ་བ་སོང་། འོ་འདི་འདྲའི་གི་བྱུང་བ་བཤད་དོ། ཡོངས་སུ་བྱང་སྟེ་ད་དཔེ་བཙོག་པོ་དྲི་མ་དེ་ཚོ་ཕར་དག་གཙང་མ་ཆགས་སོང་ནོ། ཡོངས་སུ་བྱང་སྟེ་དྲི་མ་དང་བྲལ་བའི་མཎྜལ་ཡང་རིགས་ཆེན་པོ་ཞེས་བྱའོ། དེར་ད། དེ་དཔེ་རེད་བ། དཔེ་གསུམ་རེ་བྱས། ད་དོན་གསུམ་ག་རེ་ཟེར་ན། རིགས་བརྒྱད་པོ་དེ་བཞིན་དུ་དེ་བཞིན་གཤེགས་པ་ཡང་ཡོངས་སུ་མ་དག་པའི་སེམས་ཅན་གྱི་ཁམས་འཆིང་ནས། ད་ང་རང་ཚོ་སོ་སོ་སྐྱེ་བོ་ཐ་མལ་འཁོར་བ་ཐ་མལ་ད་ལྟ་བར་དུ་ཟིན་འཁོར་བ་ལ་འཁྱམས་བསྡད་ཀྱི་རེད་བ། བྱས་ཙང་མ་དག་པའི་གཞན་དབང་དུ་གྱུར་བྱས་ནས། འཆིང་ནས་ད་དང་པོ་དེ་ལ་ང་ཚོ་དེ་ལན་ཚྭ་གི་ཆུ་དེ་ག་རེ་ཟེར་སོང་། འོ་སྦངས་ནས་དེ་ནས་སྐྲ་ཡི་རུས་པ་ཡོངས་སུ་སྦྱོང་བ་ནང་བཞིན་བྱས་ནས་དང་པོ། ང་རང་ཚོ་ལ་ཡང་ཆོས་ག་རེ་སྟོན་པ་རེད་ཟེར་ན། སེམས་ཅན་རྒྱུད་སྨིན་པར་བྱེད་པ་དེ་ལ་ཡང་མི་རྟག་པ་དང་། སྡུག་བསྔལ་བ་དང་། ཨ་ནི་བདག་མེད་པ་དང་། མི་གཙང་བ་དང་ཡིད་འབྱུང་བའི་གཏམ་གྱིས། འཁོར་བ་ལ་དགའ་བའི་སེམས་ཅན་སྐྱོ་བ་སྐྱེད་པར་མཛད་དེ། ཞེས་དང་འཁོར་བའི་ཉེས་དམིགས་གསུངས་ནས། འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་གསུངས་བྱས་ནས་འཁོར་བ་ལ་སྙིང་པོ་མེད་པ། ད་རུང་ང་ཚོ་འཁོར་བ་ནང་བསྡད་ཚར་ཡས་དེ་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱི་དཔེ་རྒྱུན་ཆད་མེད་པར་མནར་ཡོང་གི་འདུག་ང་ཚོ་ག་རེ། རང་ཚོ་ནང་ཚོ་ན་ཡོད་པ་ནང་བཞིན་བྱས་ནས་ག་རེ་ཆུ་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། ཟློས་གར་ལས་ཀྱི་ཕྱེ་བ་དང་པོའི་གདོང་། བདག་འཛིན་ལྕགས་ཀྱི་དྲ་བ་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སེམས་ཅན་ཅི་ཞིག་སྐྱེ་བ་རུ། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་མནར་ནས་སོང་བ་ནང་བཞིན་བྱས་ནས། བྱས་ཙང་ང་ཚོ་འཁོར་བའི་གི་ཉེས་དམིགས་འོ་དེ་འདྲ་བསྟན་བྱས་ནས། ཨ་ནི་འཁོར་བ་ལ་སྐྱོ་བ་བྱས་ནས། འཁོར་བ་ལ་མི་དགའ་བ་བྱས་ནས། འཁོར་བ་ལ་ཞེན་པ་ལོག་པ་བྱས་ན། འོ་དེ་འདྲའི་གི་སྐྱོ་བ་སྐྱེད་པར་མཛད་དེ། འཕགས་པའི་ཆོས་འདུལ་བ་ལ་འཛུད་པར་མཛད་དོ་ཟེར་དེ་གི་དཔེ་དོན་དང་པོ་དེ་ཡིན་བྱས། གང་ཞིག་རྒྱུད་སྨིན་པར་བྱེད་པ། མདོར་བསྡུ་ན་འཁོར་བ་ལ་ཡང་སྙིང་པོ་མེད་པར་གཟིགས་བྱས་ནས་ངེས་འབྱུང་གི་བསམ་པ་རྒྱུད་ལ་སྐྱེ་བར་མཛད་པ་དེ་རེད། མདོར་བསྡུ་ན་དེ་རེད་ད། ད་དཔེ་དོན་གཉིས་པ་དེར་དེ་ཙམ་གྱིས་དེ་བཞིན་གཤེགས་པའི་བརྩོན་པ་འདོར་བ་ཡང་མ་ཡིན་ཏེ། དེའི་འོག་ཏུ་སྟོང་པ་ཉིད་དང་། མཚན་མ་མེད་པ་དང་དམིགས་པ་མེད་པ་རྣམ་ཐར་སྒོ་གསུམ་དེ་རེད་དོ་བ། ང་ཚོ་ལེགས་བཤད་སྙིང་པོའི་མགོ་ནང་ལ་ཡོད་པ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་ཆ་སྙོམས་དེ་དག་ཐམས་ཅད་ཀྱང་། རིགས་པ་གཞན་དག་གིས་ནི་འཇོམས་པར་མཛོད་གསུངས་པ་ནང་བཞིན་བྱས་ནས། སྟོང་པ་ཉིད་དང་མཚན་མ་མེད་པ་དམིགས་པ་མེད་པའི་རྣམ་པར་ཐར་པའི་སྒོ་གསུམ་བསྟན་ཅིང་དེ་བཞིན་གཤེགས་པ་ཚུལ་རྟོགས་པར་མཛད་དོ་གསུངས་དུས་ག་ལ་ཡང་དེ་གའི་དཔེ་གཉིས་པ་དེ། ད་འདི་གྲོལ་བྱེད་ལམ་གྱི་རིམ་པ། བདག་མེད། འོ་བདག་མེད་པའི་ཕྲ་མོ། བདག་མེད་ཕྲ་མོ། ཆོས་ཀྱི་བདག་མེད་ཕྲ་མོ་བསྟན་བྱས་ནས། འོ་སྲིད་པ་ལས་གྲོལ་བར་མཛད་པ། ཅེས་སོ། སྲིད་པ་འཁོར་བ་ལས་གྲོལ་བར་མཛད་པ་བསྟན་པ་རེད། ཅེས་དེ་གི་དཔེ་གཉིས་པ་དེ་ག་རེ་རེད་ཟེར་ན། འོ་དེ་གི་ག་རེ་ལབ་སོང་། ཟས་ནོར་བུའི་ཁུ་བ་ལ་སྦངས་ནས་ནི་བལ་གྱི་ལྭ་བས་ཀྱིས་ཡོངས་སུ་བཤུམས་པར་བཤད་དེ་ཡིན་པ། རིན་པོ་ཆེ་མ་གཙང་མ་བཟོས་དེ་ནང་བཞིན་ད་ང་ཚོ་ཆོས་ཀྱི་བདག་མེད་བསྟན་བྱས་ནས་འོ་འདུག་བཞིན་སྲིད་པ་ལས་གྲོལ་བར་མཛད་པ། གྲོལ་བྱེད་ལམ་གྱི་རིམ་པ་བསྟན་ཟེར་གི་མེད་འགྲོ། འདུག་བཞིན། ད་དེའི་འོག་ཏུ་ག་རེ་ཟེར་སོང་། དེ་ཙམ་གྱིས་བརྩོན་པ་དེ་བཞིན་གཤེགས་པའི་བརྩོན་པ་འདོར་བ་ཡང་མ་ཡིན། དེའི་འོག་ཏུ་ཕྱིར་མི་ལྡོག་པའི་འཁོར་ལོ་ཡི་དང་འཁོར་གསུམ་ཡོངས་སུ་དག་པའི་གཏམ་གྱིས། ཨ་ནི་རང་བཞིན་སྣ་ཚོགས་ཀྱི་རྒྱུ་ཅན་གྱི་སེམས་ཅན་དེ་དག་གི་སེམས་ཅན་དེ་དག་དེ་བཞིན་གཤེགས་པའི་ཡུམ་ལ་རྫོགས་པར་མཛད་དོ། ཞུ་བར་བརྗོད་ཅིང་དེ་བཞིན་གཤེགས་པའི་ཆོས་ཉིད་རྟོགས་པ་ནི་བླ་ན་མེད་པའི་ཡོན་གནས་ཞེས་བྱའོ་ཟེར་དུས་ད། རིམ་པ་གསུམ་པ་དེ་གི་རྒྱ་ཆེ་བའི་ལམ་གྱི་རིམ་པ། ད་གང་ཅི་མདོར་བསྡུས་ན་ག་རེ་རེད། ཐེག་པ་ཆེན་པོའི་རྒྱ་ཆེ་བའི་ལམ་གྱི་རིམ་པ། འོ་དེ། མདོར་བསྡུས་ན་དེ་ལ་ནི་འགྲིག་མི་འགྲོ། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་གྱི་ད། ལམ་གྱི་རྣམ་གཞག་བསྟན་བྱས་ནས་ཨ་ནི་ཐེག་པ་ཆེན་པོ་ལ་ཡང་ཞུགས་པར་མཛད་པ། ད་དཔེ་དེ་གསུམ་པ་དེ་རེད་ཟེར་སོང་ང་། འདུག་ཞུ་བར་བརྗོད་ཅིང་དེ་བཞིན་གཤེགས་པའི་ཆོས་ཉིད་རྟོགས་པ་ནི་བླ་ན་མེད་པའི་ཡོན་གནས་སུ་བརྗོད་དོ་ཞེས་གསུངས། ད་ཤེས་བྱེད་ཀྱི་མདོ་འགོད་པ་ནི་འགྲིག་ཚར་སོང་ང་། མདོར་བསྡུས་ན་དཔེ་གསུམ་དང་དོན་གསུམ། མཁྱེན་སོང་། དཔེ་གསུམ་ག་རེ་ཟེར་ན་ནོར་བུ་རིན་པོ་ཆེ་ལ་ཡང་མཁས་པ་ཅིག་མཁས་མཁན་གྱི་དེ་ཚིག་གིས་ནོར་བུ་དེ་ལས་དང་པོ་ག་རེ་སྤྲོ་བ་གསུམ། ཨ་ནི་ག་རེ་ཡིན་པ། སྤྲོ་བ་གསུམ་དང་ཨ་ནི་ག་རེ་ཤེས་པ་གསུམ་གྱི་ཐོག་ནས་ཡིན་པ། འཕྲོ་ཡ་མི་འདྲ་བ་རིགས་གསུམ། ཨ་ནི་ཤེས་རབ་དང་ཐབས་མི་འདྲ་བ་རིགས་གསུམ་ཡོང་གི་འདུག་བ། དེ་གི་དོན་དག་ག་རེ་རེད་ཟེར་དུས་སྐབས་ལ་ཡ་དང་པོ་འཁོར་བའི་ཉེས་དམིགས་ཀྱི་བསྟན་བྱས་ནས་འཁོར་བ་ལས་ངེས་འབྱུང་གི་བསམ་པ་རྒྱུད་ལ་སྐྱེ་བཅུག་བར་དུ་ག་ལ་སོང་། གྲོལ་བྱེད་ལམ་གྱི་རིམ་པ་བདག་མེད་བསྟན་བྱས་ནས་འཁོར་བ་ལས་གྲོལ་བར་མཛད་པ། ཨ་ནི་རིམ་པ་ཐ་མ་དེ་ལ་ཡང་ཐེག་པ་ཆེན་པོའི་ལམ་ལ་ཡང་ཞུགས་བྱས་ནས། རྒྱ་ཆེ་བའི་ལམ་གྱི་རིམ་པ་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱི་ལམ་བསྟན་ནས་ཨ་ནི་ཐེག་པ་ཆེན་པོའི་ལམ་ལ་ཡང་ཞུགས་པར་མཛད་པ། འོ་ད་དཔེ་དོན་དེ་རེད་ད། ད་འདིའི་དོན་དག་མ་ཤེས་མ་ཀློག་ཞིང་འགྲིག་གི། གཉིས་པ་ནི། མདོ་དོན་བཤད་དུ་ཡོད་དེ། ཕལ་ཆེར་གོ་སླ་ཞིང་དཔེ་ཡི་སྐབས་སུ་ལན་ཚྭ་ཞེས་པ་དེ། རྒྱ་མཚོ་གི་ཚྭ་ཁུ་བརྗོད་རེད་བ། འོ་དེ་རེད། ལན་ཚྭ་ཞེས་པ་ནི་རྒྱ་ཚྭ་དང་། ཟས་ནོར་བུའི་ཁུ་བ་ཞེས་པ་ནི་ཟས་ཀྱི་ཁུ་བ། ཁུ་བ་ནོར་བུ་ཟེར་ཡ་དེ་ཉ་ཡི་ཁུ་བ་དེ་རེད། དཔེ་གཉིས་པ་དེ་རེད་ཟེར་སོང་ང་། དཔེ་གསུམ་པ་དེ་ལ་ཡང་སྨན་ཆེན་པོའི་ཁུ་བ་ཞེས་པ་དེ་ག་རེ་བཞག་དགོས་རེད་ཟེར་ན། སྨན་ཆེན་པོའི་ཁུ་བ་ལ་སྦངས་ནས་རས་སྲབ་བུ་གིས་ཕྱི་རས་བཏང་ཡ་དེ་ཡིན་པ། དེ་དངུལ་ཆུ་ལ་བཞག་དགོས་རེད། ད་དོན་གྱི་སྐབས་སུ། དང་པོ་དེ་ལ་ཡང་། མི་རྟག་པ་དང་སྡུག་བསྔལ་བ་དང་བདག་མེད་པ་ལ་སོགས་པ་བསྟན་ཟེར་སོང་ང་། འོ་དེ་འདྲའི་གི་བདག་མེད་པ་དེ་ག་རེ་ལ་བཞག་དགོས་རེད་ཟེར་ན། དོན་གྱི་སྐབས་སུ་བདག་མེད་པ་ཞེས་པའི་གང་ཟག་གི་བདག་མེད་ལ་བཞག་དགོས་རེད། གཉིས་པའི་སྐབས་སུ་ག་རེ་ལ་སོང་། དེའི་སྐབས་སུ་སྟོང་པ་ཉིད་ལ་མཚན་མ་སྨོན་པ་མ་བསྟན་ཡ་དེ་ཡིན་པ་དེ་ག་རེ་རེད་ཟེར་ན། ཆོས་ཀྱི་བདག་མེད་ཕྲ་མོ་དེ་རེད། འདུག་ད་གསུམ་པ་དེ་རེད། གསུམ་པ་དེ་ལ་ཡང་། ཕྱིར་མི་ལྡོག་པའི་གཏམ་གྱི་འཁོར་ལོ་ཞེས་སོགས་ཀྱི་ཐབས་ཀྱི་ཆ་རྒྱ་ཆེན་པོ་དང་འབྲེལ་བའི་ལྟ་བ་རྣམ་དག་བསྟན་པ་དང་བཤད་པའི་ཐབས་ཀྱི་ཆ་རྒྱ་ཆེན་པོ་དང་འབྲེལ་བ་ཟེར་ནས། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ཡི་དང་ཟིན་པའི་ཟེར་ནས་མི་འདུག་འོ་དེ་གི་སྤྱི་ཕན་16་ཏུ་གསུངས་ཡོད་ཀྱི་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱི་ལམ། ད་དེ་ན་སྙིང་རྗེ་ཆེན་པོ་དངོས་སུ་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་ཡོད་རེད་བ། ང་ཚོ་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་ཟེར་དེ་རེད་ད། འོ་ད་དེ་ཅི་ནི། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཟེར། འོ་དེ་གསུང་གི་ཡོད་བ། དེ་འདྲའི་གི་ཐབས་ཀྱི་ཆ་རྒྱ་ཆེན་པོ་དང་འབྲེལ་བའི་ལྟ་བ་རྣམ་དག་བསྟན་པ་དང་བཤད་པའི་ཕྱིར་རོ། ཡང་ཤེས་བྱེད་ཀྱི་མདོ་འགོད་པ་བྱེད། མདོ་ཡི་དོན་བཤད་པ། ས་བཅད་གཉིས་དེ་འགྲོ་ཚར་སོང་ང་། ད་ས་བཅད་གཉིས་པོ། ས་བཅད་གཉིས་པོ་དེ་གི་མ་དོན་དག་རྡོག་རྡོག་བྱས་པ་ཡིན་ན་སྙིང་པོ་བསྡུས་ན་ད་མ་ཚོ་ཕྱོགས་བསྡོམས་བྱས་པ་ཡིན་ན་ཟེར་ད། མདོ་དེ་གིས། མདོ་དེ་ག་རེ་གསུང་གི་ཡོད་རེད་ཟེར་ན་ད་མ་སྡོམ་བརྒྱབ་ནས་གསུང་གི་ཡོད་རེད་དོ། འདོད་རྒྱལ་ཐེག་པ་གསུམ་ལ་ཨ་ནི་ག་རེ་གསུངས་སོང་། རིམ་གྱིས་ཞུགས་པ་དང་། ད་འདི་ནི་མ་དཔེ་གནད་འགག་ཆེན་པོ་རེད། ཡག་པོ་ཞིག་བལྟ་དགོས་འདི། མདོ་དེ་གི་དོན་དག་རྡོག་རྡོག་ག་རེ་བསྟན་གི་ཡོད་རེད་ཟེར་ན། འདོད་རྒྱལ་དེ་ཐེག་པ་གསུམ་ཀ་ལ་ཡ། འཁོར་ལོ་གསུམ་གྱི་བསྟན་ཚུལ་དང་མི་འདྲ་བ་བྱས་ནས་གཟུགས་ཅན་ནས་གསུངས་པའི་རིམ་པ་གསུམ་གྱི་རྣམ་གཞག་དེ་གི་དོན་དག་རྡོག་རྡོག་ག་རེ་བསྟན་གི་ཡོད་རེད་ཟེར་ན། འདོད་རྒྱལ་དེ་ཐེག་པ་གསུམ་ལ་ཡ་རིམ་གྱིས་ཞུགས་པ་ཞིག་བསྟན་གི་ཡོད་རེད། གཅིག་བྱས། གཉིས་པ་དེ་ལ་ཡང་ཐེག་པ་ཆེན་པོ་ལ་རིགས་ངེས་པ་གཉིས་ཀ་ཡི་ལམ་གྱི་རིམ་པ་བསྟན་པ་ཡིན་ཏེ། བསྟན་ཚུལ་གཉིས་ཡོང་གི་འདུག་བ། མདོ་དེ་གི་ག་རེ་ལབ་སོང་། ཐེག་པ་གསུམ་ལ་རིམ་གྱིས་ཞུགས་པ་དང་གཅིག་བྱས། ཐེག་པ་ཆེན་པོ་ལ་ཡང་རིགས་ངེས་པ་གཉིས་ཀ་ལ་ཡང་ལམ་གྱི་རིམ་པ་བསྟན་པ་རེད། ཤེས་སོང་ང་། གདུལ་བྱ་ཡི་དབང་དུ་བྱས་ན་ག་རེ་ལབ་སོང་། ཐེག་པ་གསུམ་ཀ་ལ་ཡང་རིམ་གྱིས་ཞུགས་པ་དང་གཅིག་བྱས། ཐེག་པ་ཆེན་པོ་ཡི་རིགས་ངེས་པ་ལ་ཡང་ཨ་ནི་རིགས་ངེས་པ་གཉིས་ཀ་ཡི་ལམ་གྱི་རིམ་པ་བསྟན་པ་ཡིན་ཏེ། དེར་དང་། ཡིན་སྟངས་ག་རེ་རེད་ཟེར་དུས་དང་པོ་དེ། ཐེག་པ་གསུམ་ཀ་ལ་རིམ་གྱིས་ཞུགས་པ་ལ་བྱེད་ཀྱི་ཡིན་ན། ཐེག་པ་དམན་པའི་རིགས་ངེས་པ་ཡིན་ན། རིམ་པ་དང་པོ་དེ་ལ་ག་རེ་ལབ་སོང་། ད་གིན་ལབ་པ་ན་རྒྱུད་སྨིན་བྱེད་ཀྱི་ལམ་གྱི་རིམ་པ་དེ་བསྟན། རྒྱུད་སྨིན་པར་བྱེད་པ་ཟེར་དུས། ད་གིན་ང་ཚོ་མི་རྟག་པ་དང་སྡུག་བསྔལ་བ་དང་བདག་མེད་པ་བསྟན་ནས་འཁོར་བ་ལ་དགའ་བའི་སྐྱོ་བ་ཟེར་གི་སོང་། འཁོར་བ་ལ་སྐྱོ་བ་སྐྱེ་བཅུག་ནས། མདོར་བསྡུ་ན་ངེས་འབྱུང་གི་བསམ་པ་སྐྱེ་བཅུག་ནས། འོ་ངེས་འབྱུང་གི་བསམ་པ་ཅི་སྦྱོར་བ་དེ་ལ་ག་རེ། རྒྱུ་དམིགས་པར་བཤད་པ། ཐེག་པ་དམན་པའི་རིགས་ངེས་པ་ཡིན་ན་དང་པོ་ཐེག་དམན་གྱི་ལམ་ལ་ཞུགས་མཁན་དེ་ཡིན་ན་ཟེར་གྱི་རེད་ད། ཐེག་པ་གསུམ་ཀ་ལ་རིམ་པ་བྱས་ནས་ཞུགས་མཁན་གཅིག་བྱས། ཐེག་པ་ཆེན་པོའི་རིགས་ངེས་པ་གཉིས་ཀ་གང་ཟག་གཉིས་ཀ་དེ་ལ་ག་རེ་ཟེར་སོང་། ལམ་གྱི་རིམ་པ་བསྟན་པ་ཡིན་ཟེར་གྱི་རེད་བ། ད་དེའི་ནང་དང་པོ་ཐེག་པ་གསུམ་ཀ་ལ་རིམ་གྱིས་ཞུགས་མཁན་ཡིན་ན་དང་པོ་ག་རེ་ནས་ཞུགས་དགོས་རེད། ཉན་ཐོས་ནས་ཐེག་དམན་ནས་ཞུགས་དགོས་རེད། བྱས་ན་ཐེག་དམན་ལ་རིགས་ངེས་པ་ཞུགས་པ་ཡིན་ན་ཁོ་ལ་ཡང་རིམ་པ་དང་པོ་ག་རེ་བསྟན་དགོས་རེད་ཟེར་ན། རྒྱུ་དམིགས་བཅས་དེ་ལ་ཡང་བདག་གི་མི་རྟག་པ་དང་སྡུག་བསྔལ་བ་དང་བདག་མེད་པ་ལ་བརྟེན་ནས་འཁོར་བ་ལ་ཡང་སྐྱོ་བ་སྐྱེ་འཇུག་དགོས་རེད། སྐྱོ་བ་ཟེར་དུས་ངེས་འབྱུང་གི་བསམ་པ་སྐྱེ་འཇུག་དགོས་རེད་ཟེར་བ་རེད། རྒྱུ་དམིགས་བཅས་ཀྱི་ལམ་གྱི་རིམ་པ་བསྟན་བྱས། མདོ་ཚན་དང་པོ་གི་དེ་བྱས། གཉིས་པའི་མདོ་ཚན་གཉིས་པ་དེ་གི་གྲོལ་བྱེད་ཀྱི་ལམ་གྱི་རིམ་པ་བསྟན་ཟེར་དུས། འཁོར་བ་ལས་གྲོལ་བའི་ད་གིན་ང་ཚོ་སྟོང་པ་ཉིད་དང་ཏིང་ངེ་འཛིན་དང་མཚན་མ་མེད་པ་མེད་ལབ་སོང་། འོ་དེ་བྱེད་དུས་ཀ་གྲོལ་བྱེད་ལམ་གྱི་རིམ་པ་ཟེར་དུས་ཆོས་ཀྱི་བདག་མེད་ཕྲ་མོ་ལ་བཞག་སོང་། ཆོས་ཀྱི་བདག་མེད་ཕྲ་མོ་བསྟན་བྱས་ནས་འཁོར་བ་ལས་གྲོལ་བའི་དགྲ་བཅོམ་པའི་འབྲས་བུ་ཐོབ་པ། གཉིས་པ་གྲོལ་བྱེད་ལམ་གྱི་རིམ་པ་སྟོང་ཉིད་བསྟན་བྱས་ནས་དགྲ་བཅོམ་པའི་འབྲས་བུ་ཐོབ་པ། དེ་གཏོང་དགོས་རེད། དེ་ནས་གསུམ་པ་དེ་གི་ཐེག་པ་ཆེན་པོའི་ལམ་དུ་བཀྲི་བར་བྱེད་པའི་རིམ་པ་བསྟན་ཟེར་དུས་གསུམ་པ་ཆེན་པོ་ཕྱིར་མི་ལྡོག་པའི་འཁོར་ལོ་གི་སྟངས་དེ་ཡིན་པ། དེ་གི་ག་རེ་ལབ་ཡོད་ད། ཐེག་དམན་གྱི་དགྲ་བཅོམ་པ་དེ་འགྲོ་ཚར་སོང་བ། ཐེག་དམན་གྱི་དགྲ་བཅོམ་པ་དེ་འགྲོ་བྱས་ནས་གཉིས་པ་གྲོལ་བྱེད་ལམ་གྱི་རིམ་པ་བསྟན་ཡོད་དེ་ད་སྲིད་པ་ལས་གྲོལ་བ་དགྲ་བཅོམ་པའི་འབྲས་བུ་ཐོབ་བྱས་ནས། དེ་ནས་ཡར་ག་པར་འགྲོ་བཅུག་དགོས་རེད་ཟེར་ནས་ཐེག་པ་ཆེན་པོ་ལ་ཡར་ལམ་ལ་ཡར་ཞུགས་བཅུག་ནས། འོ་དེ་གསུམ་པ་དེ་གི་ཐེག་པ་ཆེན་པོའི་ལམ་དུ་ཡར་བཀྲི་བར་བྱེད་པའི་རིམ་པ་བསྟན་པ་རེད། དེ་ལྟར་ཐེག་པ་གསུམ་ལ་ཡར་རིམ་གྱིས་ཞུགས་ནས་དང་པོ་ངེས་འབྱུང་གི་བསམ་པ་རྒྱུད་ལ་སྐྱེ། དེ་ནས་བདག་མེད་པ་བསྟན་བྱས་ནས་ཆོས་ཀྱི་བདག་མེད་ཕྲ་མོ་དེ་ནི་འཁོར་བ་ལས་གྲོལ་བར་མཛད་པ་དགྲ་བཅོམ་པའི་འབྲས་བུ་ཐོབ་བཅུག་དེ་ནས་དགྲ་བཅོམ་པའི་འབྲས་བུ་ཐོབ་ནས་དེ་བཞག་མ་བྱས་པ་བཞིན་དེ་ག་རེ་ཐེག་པ་ཆེན་པོའི་ལམ་ལ་ཡར་ཞུགས་བཅུག་པ། ལམ་དུ་བསྟན་པ་རེད། བཀྲི་བར་བྱེད་པ། ཐེག་པ་ཆེན་པོའི་ལམ་དུ་བཀྲི་བར་བྱེད་པའི་རིམ་པ་བསྟན། དེ། གདུལ་བྱ་དེ་ལ་ག་རེ་ཐེག་པ་གསུམ་ལ་རིམ་གྱིས་ཞུགས་མཁན་དེ་ལ་བསྟན་སྟངས་དེ་རེད་ཚར་སོང་ང་། ད་ཐེག་པ་ཆེན་པོའི་གི་རིགས་ངེས་པ་ཡིན་ན། རིམ་པ་དང་པོའི་གི་རྒྱུ་དམིགས་བཅས་ཀྱི་ལམ་རིམ་དང་གཉིས་པ་ཟབ་མོའི་གི་ལམ་རིམ་གསུམ་པ་རྒྱ་ཆེ་བའི་ལམ་རིམ་བསྟན་པའི་ཕྱིར། འོ་ན་དེ་རེད་ད། འདི་ཕལ་ཆེར་ད་འགྲིག་མི་འགྲོ། ག་རེ་ཟེར་དགོས་རེད།